ཡ། ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ལྷན་རྒྱས་རྣམ་པ་ཚང་མ་སྐུ་ཁམས་གསལ་ཐང་ཡིན་ཤག་རེད། ཡ། ད་དེ་རིང་ཞྭ་མོ་ཞིག་གྱོན་སྐད་ཆ་བཤད་བཤད་ན་མ་རེད། ད་ལོ་གསར་སླེབས་འགྲོ་དང་ད་མི་ཚང་མ་ཧ་ར་ཧོ་རེ་ཟིན་ཚང་མ་གྲ་སྒྲིག་འགྲོ་ཡིན་གྱི་རེད། དེ་ཡིན་ཙང་ད་ད་ལན་དེ་ཞྭ་མོ་ཞིག་གྱོན་སྐད་བཤད་འོ་རོ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་སྐུ་ཁམས་གསལ་ཐང་དང་བདེ་པོ་ཡིན་ཤག་རེད་ཞུ་ཡ་ཡིན་རོ། ད་རིང་ང་འདིར་བཅར་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ད་ད་ལྟ་ངེད་ཀྱི་གནས་ཚུལ་ཁ་ཤས་བལྟས་པ་ཡིན་ར། གནས་ཚུལ་གསལ་པོ་དེ་ནི་ད་ལྟ་བོད་ལ་ཁ་ཤས་ཤིག་དཀའ་ངལ་འཕྲད་བསྡད་ཡོད་ས་རེད། ད་ལྟ་གནས་ཚུལ་ཁ་ཤས་འགྲོ་གི་འདུག་ར། སློབ་གྲྭ་དེ་ཚོར་འགྲོ་དུས་ཅེག་བྱས་ལ་སོགས་པ། ད་ང་རང་ཚོ་བོད་ལ་བཞུགས་མཁན་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཡོད་ས་རེད། དེ་ནང་བཞིན་གྱི་ད་ད་ལོ་གི་རྐྱེན་ངན་བར་ཆད་འཕྲད་ནས་ང་ཚོ་བོད་ལ་ས་ཡོམ་ཅིག་བརྒྱབ་པ་རེད། དེ་ནང་བཞིན་གྱི་མི་མང་པོ་ཅིག་ལ་དཀའ་ངལ་འཕྲད་པ་རེད། ཁ་ཤས་འདས་གྲོངས་སུ་ཕྱིན་པ་རེད། ད་འདི་ག་ལ་ག་རེ་ཞུ་ཡ་ཡིན་ཟེར་ན་རོ། ད་ད་ལོ་ཁྱེད་རྣམ་པ་གི་ལོ་གསར་བཏང་པ་ཡིན་ན་ད་ལོ་གསར་འདི་མྱ་ངན་གྱི་ལོ་གསར་ཞིག་བཏང་རོགས་གནང་ཟེར་ནས་ང་རང་གི་འབོད་སྐུལ་ཞུ་ཡ་ཡིན་རོ། ལོ་གསར་འདི་ལ་ཟང་ངེ་ཟིང་ངེ་ཞེ་དྲག་མེད་པ་བྱས། ཨ་ནི་ཁ་ཤས་ཀྱིས་ད་དེང་སང་གི་ག་རེ་ཟ། ཨིན་སི་ཊ་གྷ་རམ་རེད། དེ་ནང་བཞིན་ཕེ་སི་བུག་བརྒྱུད་ནས་ཁྱབ་བསྒྲགས་ཞེ་པོ་སྟོན་གྱི་འདུག་ལོ་གསར་ད་གཞིས་ཆགས་ཁག་ལ་ལོ་གསར་པར་ཊི་ཞེ་པོ་ཅིག་ཡོད་ལབ་ནས་ཡོད། ད་འདི་འདྲའི་འདི་ད་ད་ལན་འདི་ང་རང་ཚོ་ད་ལོ་ལོ་འདི་ལ་ལོ་གསར་འདི་འདྲའི་པར་ཊི་འདྲ་མི་འདྲ་མ་བཏང་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ང་རང་ཚོ་གི་དངོས་གནས་བོད་ལ་བཞུགས་མཁན་འདི་ཚོ་དཀའ་ངལ་འདི་འདྲ་ཞིག་འཕྲད་བསྡད་ཡོད་རེད། དེ་ནང་བཞིན་གྱི་གདུང་སེམས་མཉམ་སྐྱེད་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། དེ་ཡིན་ཙང་ད་ད་ལན་ངས་འདི་བརྙན་ཐུང་འདི་བཅར་བ་ཡིན། ཨ་ནི་མང་པོ་ཞེ་པོ་ཅིག་ད་གཙོ་བོ་དེ་ད་གང་ཡིན་ཟེར་ན་ཀུན་གསལ་དང་ག་རེ་བཟོས་ན་མ་བཟོས་ན་ཚང་མ་ཀུན་དགའ་ར་བ་དོན་དག་རེད་བ། ཀུན་དགའ་ར་བ་དོན་དག་རང་བསམ་བློ་མ་བཏང་བ་བྱས། ཨ་ནི་ཏོག་ཙམ་ཅིག་ད་ལོ་ང་རང་ཚོ་བོད་ལ་བཞུགས་མཁན་དེ་ཚོ་གི་ཆེད་དུ་ཏོག་ཙམ་བསམ་བློ་ཞིག་བཏང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། འོ་འདི་འདྲ་འདྲ་བོ་ཞིག་ཞུ་མཁན་འཕྲོ་སོང་རོ། འདི་སྔོན་ལ་ནི་ཁ་སང་འདི་ཆོས་རིག་ལས་ཁུངས་ནས་ནི་ཡི་གེ་ཅིག་གསལ་བསྒྲགས་བྱས་ཚར་འདུག་བ། ནི་ཡིག་ཚང་ཆོས་རིག་སྤྱི་ཟེར་ཅིག་དང་། ཡོངས་ཁྱབ་གསལ་བསྒྲགས་ཟེར་བ་ཆོས་རིག་ལས་ཁུངས་ནས་ཁ་སང་ཉིན་བྱས་འདུག་བ། ད་ངས་འདི་ཡི་གེ་དེ་ཅིག་ཀློག་ཆོག་པ་ཞུ་ཡས་ར། ཁྱེད་རང་ཚོ་ད་ཀུན་གསལ་བཙུགས་ཡས་རེད། དེ་ནང་བཞིན་གྱི་ལོ་གསར་པར་ཊི་བཏང་མཁན་དེ་ཚོ་གི་ཆེད་དུ་ཡིན་ད། དཔལ་ལྡན་བཀའ་དྲུང་ཡིག་ཚང་གི་བཀའ་འཁྲོལ་ལྟར་ས། སྤྱི་ལོ་2025ཟླ་བ་དང་པོའི་ཚེས་7ཉིན་གྱི་ཞོགས་པ་བོད་ཀྱི་སྟོད་དིང་རི་ས་ཁུལ་གྱིས་གཙོས་ས་གནས་ཁག་ཁ་ཤས་ལ་ས་ཡོམ་ཤུགས་ཚད་རིམ་པ་7.1བརྒྱབ་སྟེ། མི་རྒྱུ་ཆུ་གསུམ་ལ་གོད་ཆག་ཧ་ཅང་བྱུང་ཡོད་པར། ས་ཡོམ་གྱིས་འཇུག་པའི་ཁྲོད་གསོན་པོར་གནས་པ་རྣམས་ནི་གདུང་སེམས་མཉམ་སྐྱེད་དང་། ཚེ་སྲོག་ཤོར་བ་རྣམས་ལ་མྱ་ངན་གུས་འདུད་མཚོན་སླད་ཟེར་བ། བཙན་བྱོལ་ནང་ནས་འཁོད་བོད་མི་རྣམས་ནི་དོན་རེའི་ལྷག་དཀར་སྐོར་བྲོ་འཁྲབ་ཚགས། ལྷག་དཀར་སྐོར་བྲོ་འཁྲབ་མཚམས་བཞག་ཡོད་པ་ལྟར་ས། དུས་རྒྱུན་དུ་ད་གཞིས་ཆགས་ཁག་ལ་ད་ལྷག་དཀར་ཚོགས་དགོས་རེད་ཡ། དུས་རྒྱུན་ལྷག་དཀར་ཉིན་མོ་ལ་ད་གཞས་དང་ཞབས་བྲོ་རྒྱབ་ཞུ་བྱེད་དགོས་ར། འདི་མཚམས་བཞག་འདུག་ར། སྐོར་བྲོ་མཚམས་བཞག་མུ་མཐུད་ནས་མུ་མཐུད་ཞག་ཞག་49མ་འཁོར་བར་ལྷག་དཀར་སྐོར་བྲོ་མཚམས་འཇོག་ཡོད་པའི་འབོད་སྐུལ་གསལ་བསྒྲགས་ཞུས་ཕྱི་དྲིལ་ལས་ཁུངས་ནས་ཟེར་བ། ད་འདི་ལ་ཧ་ཅང་སྐྱོན་པོ་བྱུང་ས། ད་འདི་སྙན་ཞུ་ད་ལོ་གི་ཨ་ནི་ལོ་གསར་འདི་ལ་ད་ཁ་སང་ཉིན་འདི་ཆེད་དུ་སྙིང་རྗེ་ད། གོད་ཆག་ཧ་ཅང་བྱུང་བའི་ས་ཡོམ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་ནི་བཙན་བྱོལ་བོད་མི་ལ་ནི་ལྷག་དཀར་གྱི་མཚམས་བཞག་བཞག་འདི་ནང་བཞིན་གྱི་ད་ངས་ད་གིན་གཅིག་གཞན་པ་ཞིག་མཐོང་སོང་ར། ཕལ་ཆེར་འདི་ན། གདུང་སེམས་མཉམ་སྐྱེད་དང་བཙན་བྱོལ་ནང་གི་མི་རྣམས་དོན་རེ་བཙན་བྱོལ་ནང་གནས་པའི་བོད་མི་རྣམས་ནི་དོན་རེ་ལྷག་དཀར་འདི་མཚམས་བཞག་ཟེར་ར་ཕྱི་དྲིལ་ལས་ཁུངས་ནས་ཟེར། ད་འདི་དཔེ་ཡག་པོ་རེད་ར། ཞག་49བར་དུ་ནི་ཁོང་ཚོ་གི་ལྷག་དཀར་དེ་མཚམས་བཞག་འདུག་བ། འདི་གཅིག་མཐོང་སོང་ར། འདི་ངས་ཁ་སང་གཞན་པ་གཅིག་མཐོང་སོང་། ད་ངས་གཅིག་བལྟ་བ། ཁ་སང་གཞན་པ་འདི་ག་རེ་མཐོང་ཟེར་ན་ད་ལོ་གསར་གྱི་སྐོར་ལ་ཅིག་ནས་པར་ཊི་གྲ་རྒྱས་མ་བཏང་ཟེར་ནས་དེ་འདྲའི་འདྲ་བོ་ཅིག་ངེད་ཀྱིས་ཅིག་མཐོང་སོང་། ཡི་གེ་ཇི་ལྟར་འདི་དངོས་ཡོད་རེད་མེད་ར་ད་ངས་ཅིག་ཅེག་བྱེད་དགོས་མ་རེད། ད་དངོས་གནས་བྱས་ན་ད་སོ་སོ་བསམ་བློ་བཏང་ཡ་རེད་བ། ད་བོད་ནང་ལ་དངོས་གནས་ད་བཀའ་དྲུང་ཡིག་ཚང་ནས་ཕལ་ཆེར་འདི་ཡིན་ན་འདི་ཡིན་ཟེར། བཀའ་དྲུང་ཡིག་ཚང་ནས་ག་ཚོད་བཏང་འདུག་བ། དཔལ་ལྡན་བཀའ་ཤག་ལྷན་ཚོགས་ཐེངས་155ཐོག་བཀའ་བསྡུར་གནད་དོན་དུ་འདི་ལོའི་སྤྱི་ཟླ་དང་པོའི་ཟླ་འགོའི་དེར་གཙོ་བོ་གྱུར་པའི་བོད་ཀྱི་ས་ཁུལ་ཁག་ཏུ་ས་ཡོམ་གྱིས་རྐྱེན་པས་མི་རྒྱུ་གཉིས་ཀ་གོད་ཁ་ཚབས་ཆེ་བྱུང་ཡོད་པ་མཁྱེན་གསལ་ལྟར། བོད་མི་རྣམས་ཀྱི་གདུང་སེམས་མཉམ་སྐྱེད་མཚོན་ཆེད་ཆ་ལ་ཉེ་བའི་བོད་ཀྱི་ལོ་གསར་སྐབས་སུ། ང་རང་ཚོ་ལོ་གསར་སླེབས་དུས་ལོ་གསར་སྐབས་སུ་རེད་བ། མི་ཚོགས་འདུ་འཛོམས་གནང་སྟེ་གཞས་སྣ་འཁྲབ་སྟོན་སོགས། མི་ཚོགས་འདུ་འཛོམས་གནང་ནས་ལ་མི་མང་པོ་འཛོམས་དགོས་རེད། གཞས་སྣ་འཁྲབ་སྟོན་སོགས་དགའ་སྤྲོའི་རྣམ་པ་ཤུགས་ཆེ་བ་མ་གནང་རོགས་གནང་ཟེར་འབོད་སྐུལ་ཞུས་འདུག་པ། ད་འདི་ཉིན་མ་མཚན་ཚོགས་ལ་སོགས་པ་ད་པར་ཊི་མང་པོ་ཞིག་བཏང་དགོས་རེད། ད་དེ་འདྲས་ མ་གནང་ན་ཟེར་ནས་འབོད་སྐུལ་ཞུས་འདུག་ར། ད་བཀའ་དྲུང་ཡིག་ཚང་ནས་བཏང་རྒྱུ་འདུག་ད་ཁྱེད་རྣམ་པ་ཏིས་ཅིག་འདི་སྒང་ལ་བསམ་བློ་བཏང་འདུག་ར། དེ་ཁྲིད་དོ། ལོ་གསར་སྐབས་མི་ཚོགས་འདུ་འཛོམས་གནང་སྟེ་གནས་སྐབས་འཁྲབ་སྟོན་གཞས་སྣ་འཁྲབ་སྟོན་ཡོད་རེད་བ། དེ་འདྲ་ཤུགས་ཆེ་བ་མ་གནང་རོགས་གནང་ལབ་ནས་འབོད་སྐུལ་ཞུས་འདུག་བ། ད་ཤུགས་ཆེན་པོ་འདི་མ་གནང་། བཀའ་དྲུང་ཡིག་ཚང་ནས་སྤྱི་ལོ་2025ཟླ་བ་2པའི་ཚེས་14ལ་འདི་འདྲས་ཀྱི་ཡི་གེ་བཏང་ཤག་རེད་བ། ད་འདི་ཡི་གེ་འདི་ད་ག་སོ་སོ་མ་ད་བཀའ་དྲུང་ཡིག་ཚང་ནས་བཏང་རྒྱུར་ཐད་དེ། ད་འདི་འདྲས་ཡིན་ཙང་ད་ལོ་ལོ་གསར་འདི་བཏང་པ་ཡིན་ན་ད་ལོ་གསར་འདི་ཏིས་ཅིག་རེད་བ། ཁུ་སིམ་པོའི་སྒང་བཏང་ན་ཡག་པོ་ཡོད་བསམ་གྱི་འདུག་རེད་བ། ལོ་གསར་ལ་ད་ཟ་འདྲ་ཟེར་ཏེ་ཟེར་རང་མེད་པ་བྱས། ད་ད་ལོ་གི་དངོས་གནས་ཀྱི་བོད་ལ་དངོས་གནས་གདུང་སེམས་མཉམ་སྐྱེད་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཞག་49བར་དུ་ནི་སྒོར་གཞས་ན་ཚང་མ་བཀག་འདུག་ཨ། དེ་དངོས་གནས་སུམ་དཔེ་ཡག་པོ་རེད། ད་ང་རང་ཚོ་ད་ཚང་མ་བོད་པ་ལས་དེ་ད་རྡོག་རྩ་གཅིག་སྒྲིལ་བྱས་ཏེ་དུས་ཚོད་སླེབས་ཡོད་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་ཙང་ད་ད་ལན་ལོ་གསར་དེ་མ་བཏང་ལབ་ཀྱི་མི་འདུག་ཁོ་ཚོ་ལོ་གསར་བཏང་ཆོག་མེད་ལབ་མི་འདུག་ལོ་གསར་བཏང་ན་ད་དེ་གཞས་དེ་ཚོ་སྐད་ཆེན་པོ་ནས་བཏང་གི་འདུག་ད་དེ་ཙང་མི་ད་མཚན་ཚོགས་ལབ་ན་ད་མི་ཞེ་པོ་སླེབས་ཀྱི་རེད། དེ་ནང་བཞིན་གཞས་སྐད་ཆེན་པོ་ནས་བཏང་གི་རེད། དེ་འདྲ་མ་གནང་རོགས་གནང་ན་འབོད་སྐུལ་ཞུ་བཞིན་རེད་བ། འདི་ཁྱེད་རྣམ་པ་ཚང་མ་ནི་ཡིད་ལ་བཞག་རོགས་གནང་ཞུ་ཡ་རེད་བ། ད་འདི་གི་གྲ་སྒྲིག་བྱེད་མཁན་མང་པོ་ཅིག་ཡོད་རེད་བ། ད་འདི་ཚོ་གི་ཆེད་དུ་ཡིན་གཙོ་བོ་འདི་ཡོད། ད་དཔེར་ན་ང་རང་ཚོ་འདྲ་བོ་བྱས་ན་སུད་སི་འདྲ་བོ་ཅིག་ཡིན་ན་རེད་བ། སུད་སི་ལ་དངོས་གནས་བྱས་ན། ང་རང་ཚོ་ད་ལོ་ལོ་གསར་རི་ཀོན་ལ་ལོ་ལྟར་རེ་བཞིན་མཆོད་མཇལ་འགྲོ་གི་ཡོད་རེད་ཡོ། མཆོད་མཇལ་འགྲོ་ཚར་བའི་རྗེས་ལ་ང་རང་ཚོ་སུད་སི་བོད་རིགས་མི་མང་གིས་གྲ་སྒྲིག་བྱེད་ཀྱི་ཡོད་རེད། ཧོལ་ཅིག་ཧོལ་ཅིག་གྲ་སྒྲིག་བྱེད་ཡོད་རེད། མི་ད་སླེབས་ཀྱི་ད་ཤི་མ་ཤི་ཁོ་རང་ད་འདི་ག་ལ་ང་ཚོ་གི་ད་ད་ལན་བོད་ཀྱི་དེ་གི་ས་ཡོམ་དེ་བརྒྱབ་ནས་ང་རང་ཚོ་གི་ད་ད་ལོ་ལོ་གསར་དེ་མེད་པ་བྱས་ནས། ཨ་ནི་ཁང་པ་འདི་ཕར་ཀེན་སལ་བྱེད་དགོས་ཐུག་ད་ཁང་པ་འདི་ད་མི་ནི་གླ་གླ་ཚར་ད། ད་ཁང་པ་འདི་ལེན་ཡོད་མ་རེད། གཞན་དངོས་གནས་བྱས་ན་ད་ལོ་ང་རང་ཚོ་བོད་རིགས་མི་མང་གིས་དངོས་གནས་གསུམ་གྲ་སྒྲིག་ཧ་ལས་པའི་བྱས་བཞག་ཡོད་རེད། ད་ཡིན་ན་ད་གལ་ཆེན་པོ་འདི་ལ་མཐོང་ནས་ད་ང་རང་ཚོ་སུད་སི་བོད་རིགས་མི་མང་གིས་ལོ་གསར་འདི་ད་ལོ་ནི་པར་ཊི་འཛོམས་འཛོམས་འདི་ཁང་པ་འདི་ཀེན་སལ་བྱས་པ་རེད། འོ་འདི་ཁྱེད་རྣམ་པ་ཚང་མ་མཁྱེན་གསལ་ཆེད་དུ་ཞུ་ཡས་ཡིན་རེད་བ། ལོ་གསར་ཚེས་པ་1ལ་ད་རི་ཀོན་དགོན་པ་ད་གྲ་སྒྲིག་ཡོད་པ་རེད་བ། མཆོད་མཇལ་གྲ་སྒྲིག་རེད་མ་གཞི་ད་ད་ལོ་ལོ་ལ་རི་ཀོན་ན་ན་ནིང་འདྲ་བོ་ནི་སྒོར་གཞས་འཁྲབ་ཆུ་ལོག་གཅིག་འདུག་བ། ད་ད་ལོ་འདི་ཡོད་མ་རེད་ཞུ་ཡས་རེད་བ། སྒོར་གཞས་འཁྲབ་ཀྱི་རེད་བསམ་གྱི་མི་འདུག་འཁྲབ་ཀྱི་ཡང་མ་རེད། དེ་ཉིན་མོ་དེ་ལ་མཆོད་མཇལ་འགྲོ་དེ་ནི་ཁ་ཐུག་ལོག་འགྲོ་ཡས་རེད། འོ་འདི་གཅིག་ཁྱེད་རྣམ་པ་ལ་མཁྱེན་གསལ་ཆེད་དུ་ཞུ་ཡས་ཡིན་རེད་བ། ཨ་ནི་ང་ཚོ་རི་ཀོན་ལ་འགྲོ་བའི་སྐབས་ལ་ནི་མོ་ཊ་བཞག་ས་དེ་ཚོ་ད་སེམས་ཁྲལ་མི་འདུག་ཁོ་རང་ཚོ་གི་གྲ་སྒྲིག་དཔེ་ཡག་པོ་བྱས་ཡོད་རེད། ཝ་ལ་པར་ཀི་པ་ལ་སི་ཚང་མ་ཡོད་རེད་ཡོ། རི་ཀོན་ང་ཅི་ད་ཁྱབ་བསྒྲགས་དེ་ཁྱེད་རྣམ་པ་ཚང་མ་སླེབས་ཚར་བ། ཚང་མ་ཧ་གོ་གི་ཡོད་བསམ་གི་འདུག་རེད་བ། ཨ་ནི་ག་ཚོད་རེད་ཟེར་ཆུ་ཚོད་ཞོགས་ཀའི་ཆུ་ཚོད་7ནས་རེད་འདུག་རི་ཀོན་འདི་ད་དེ་རིང་ཁྱབ་བསྒྲགས་ཚ་བོ་ཚ་བོ་སླེབས་སོང་བ། ཁྱེད་རྣམ་པ་ཚང་མ་ཚོགས་པ་ཁང་ལ་སླེབས་ཚར་རེད་བ། སླེབས་ད་ཡིན་ན་ངེད་ཀྱི་འདི་ལ་སེབ་ཅིག་བྱེད་བཞག་ཡོད་རེད་བ། རི་ཀོན་ལ་ནི་ཧྥ་རའི་ཏག་ཏ་རིག་28ཆགས་ཀྱི་འདུག་བ། 2025ཆུ་ཚོད་9དང་ཕྱེད་ཀ་ནས་ཆུ་ཚོད་12བར་དུ་རེད་ཤག་བ། ད་དགོན་པ་གི་ནང་ལ་མཆོད་མཇལ་བཏང་དགོས་ར་རི་ཀོན་ལ། འོ་འདི་ཞུ་ཡས་ཡིན། ཁྱེད་རྣམ་པ་ཚང་མ་ད་ལོ་ལོ་གསར་དེ་ཚང་མ་འཛོམས་ན་ད་བཀག་དུ་ཆོག་མ་རེད། ཚོགས་པ་མང་པོ་ཅིག་གིས་ད་སོ་སོ་སོ་ད་ལོ་གསར་བཏང་དགོས་ར། ལོ་གསར་བཏང་པ་ནང་བཞིན་གྱི་ནི་ལོ་གཞས་དང་ཞབས་བྲོ་སྒོར་གཞས་དང་ད་འདྲ་མི་འདྲ་ཚང་མ་མེད་པ་བྱས་ན་ཡག་པོ་ཡོད་རེད་ཞུ་ཡས་རོ། དེ་ནི་འདྲ་བོ་ཅིག་ཞུ་མཁན་འགྲོ་སོང་ཁྱེད་རྣམ་པ་ཚང་མ་མཁྱེན་ཡས་ཀྱི་ཆེད་དུ་རོ། འོ་འདི་རེད། ད་ད་ལྟ་ཡིན་ན་བོད་ལ་དཀའ་ངལ་སྤྲད་བསྡད་འདུག་ད་ངས་ད་ལྟ་བོད་པ་གི་ཅིག་ད་ལྟ་བུ་མོ་ཅིག་ཡོད་རེད། ད་མོ་གིས་བོད་ག་ཅིག་གནས་ཚུལ་དེ་འདྲ་བླུག་གི་འདུག་བོད་ལ་ད་ལྟ་དངོས་གནས་དཀའ་ངལ་སྤྲད་དང་སྤྲད་བཞིན་པ་རེད་ཤག་རོ། བོད་ལ་བཞུགས་མཁན་དེ་ཚོ་གིས་ད་སློབ་གྲྭ་ལ་འགྲོ་དུས་དཀའ་ངལ་དེ་ནང་བཞིན་གྱི་ད་ད་ལྟ་དཀའ་ངལ་དེ་ཤུགས་ཆེ་བསྡད། ད་དངོས་གནས་དགེ་བའི་30དུས་རེད། སྐད་འབོད་ཤུགས་ཆེན་པོ་རྒྱག་པར་དེ་སྐབས་ལ་བོད་ལ་དཀའ་ངལ་མང་པོ་ཅིག་སླེབས་ཀྱི་ཡོད་རེད་འདུག་དངོས་གནས། ད་འདི་དེ་དངོས་གནས་དཀའ་ངལ་སླེབས་ནས་ད་ང་ཚོ་གིས་ད་30དུས་ནས་ད་ཡིན་གཅིག་མིན་གཅིག་སྐད་འབོད་རྒྱག་དགོས་རེད། ང་ཚོ་རྒྱ་དམར་དེ་ད་བོད་ནས་ཕར་རྒྱུགས་ལ་ད་ང་རང་ཚོ་ད་30དུས་དྲན་དེ་ད་མང་པོ་ཅིག་ད་ད་ལྟ་ཨ་ནི་ཕ་གི་ལ་ག་རེ་ཟ། ཁྱེད་རྣམ་པ་ཚང་མ་འགྲོ་གིན་ཡོད་ན་ཨ་ནི་བོད་རིགས་མི་མང་གི་བཱས་ལབ་པ་རེད། བུས། ཨ་ནི་ག་རེ་ཟ་སྤྱི་སྤྱོད་རླངས་འཁོར་ཟ་སྤྱི་སྤྱོད་རླངས་འཁོར་ཆེན་པོ་ཅིག་གྲ་སྒྲིག་བྱས་ཡོད་རེད། དེ་ནང་ད་ད་ལྟ་མི་ཕལ་ཆེར་ག་ཚོད་ཟ་15ཟ་20ཅིག་གི་ས་ཆ་མ་ཤེས། ད་ཤུགས་ཆེ་གང་ཚ་ཤག་ཁ་ཚ་སྔས་ལ་སྔོན་ཆད་ནས་བུས་སྤྱི་སྤྱོད་རླངས་འཁོར་15ཅིག་གླ་བཞག་ཡོད་རེད། 15དེ་ད་ལྟ་ཚང་མ་གང་ཚ་འདུག་ར། 15དེ་མེད་པ་བཟོས་ནས་ཁོང་ཚོ་འདི་ལ་ཆེད་བཏང་བཞག་འདུག་ཆེད་དེ་ད་ལྟ་ཡོད་ས་ཆ་ཕལ་ཆེར་མི་20གི་ས་ཆ་ཡོད་ས་རེད། ཁྱེད་རྣམ་པ་ཚང་མ་སོ་སོ་གི་ནི་འདི་ཡོད་ར། སོ་སོ་སྡེ་ཚན་གྱི་ཚོགས་པ་ཁག་ཚང་མ་ལ་ནི་ཐོ་རྒྱག་ན་ད་ལྟ་རྒྱག་ས་གི་ས་ཆ་འདུག་ཞུ་ཡས་ཡིན་ར། འོ་འདི་འདྲ་བོ་ཅིག་རེད། ཁྱེད་རྣམ་པ་ཚང་མ་ནི་ཁྱེད་རྣམ་པ་ཚང་མ་དུས་ཚོད་ཡོད་ན་30དུས་དྲན་ལ་ཡིན་གཅིག་མིན་གཅིག་སྐད་འབོད་རྒྱག་ག་ཕེབས་རོགས་གནང་ཟེར་ཞུ་ཡས་ཡིན་ར། ད་ང་ཚོ་བོད་ཀྱི་བདག་པོ་བོད་མི་ཡིན་ཟེར་ལབ་ཡ་ཅིག་བ། རྒྱ་དམར་བོད་ནས་ཕར་རྒྱུག་ཅིག་ཟེར་སྐད་འབོད་རྒྱག་ཡའི་དུས་ཚོད་དེ་སླེབས་རེད། 1959ནས་ད་ད་ལྟ་བར་དུ་དྲན་པ་དོན་ནམ་ཡང་བརྗེད་ཡོད་མ་རེད། སོ་སོ་ཡིན་ན་ཕ་མ་ཡིན་ན་ད་1059སླེབས་རྒྱུ་མི་ཅིག་རེད། དེ་ཡིན་ཙང་ང་རང་ཚོ་དེ་ཕ་མ་གི་ཞབས་འདེགས་དེ་ཞུ་ཡ་གི་གལ་ཆེན་པོ་རེད་བསམ་གི་འདུག་ར་བ། དེ་ཡིན་ཙང་གསུམ་བཅུའི་དུས་དྲན་དེ་ད་ལོ་ཧོ་ལན་ནེ་ཐར་ལན་ལ་སྐད་འབོད་རྒྱག་ཡ་རེད། འདི་དང་འདི་གི་རྗེས་ལ་སྐད་འབོད་དེ་ཨ་ནི་སུད་སི་ནང་ལོགས་ལ་ད་ལྟ་སྐད་འབོད་ཡོད་རེད་ཞུ་ཡིན་ར་བ། ཁ་ཤས་ཡང་ཕེབས་མ་ཐུབ་པ་འདི་འདྲ་ཡོད་ན་སུད་སི་ནང་ལོགས་བཞུགས་ཡོད་ན་ཛུ་རིག་ལ་ད་ལན་སྐད་འབོད་རྒྱག་དགོས་རེད། འོ་འདི་འདྲ་རོགས་ཞུ་ཡིན་ཆོག་ཙང་ད་རིང་གི་ལོ་གསར་དེ་ཁྱེད་རྣམ་པ་ཚང་མ་ལ་ལོ་གསར་མ་སེམས་ངལ་ལ་ལོ་གསར་ལ་ཞུ་མཁན་ངེད་ཀྱི་ད་ཡུ་ཊུབ་པར་གྱི་ཁ་ལ་བར་ཕེ་མི་ལི་ལ་བར་ནང་མི་ལ་བར་དེ་ནང་བཞིན་གྱི་ལྟ་མཁན་མང་པོ་ཞེ་པོ་ཅིག་གསར་པ་ཕེབས་འདུག་ར། ཚང་མ་ལ་ལོ་གསར་པ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ནས་སྔ་སང་སང་ཅིག་ནས་ཕར་ཞུ་བཞག་ཡིན། ཚང་མ་ལ་ལོ་གསར་པ་འདི་ལ་བྱ་བ་ལམ་འགྲོ་ཡོང་བ་དང་། ནང་མི་ཚང་མ་འཆམ་མཐུན་ཡོང་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ལན་གྱི་བརྙན་ཐུང་འདི་དེ་རང་ཞུ་ཡིན། ད་ལོ་གསར་གྱི་ཆེད་དུ་ཡིན་དེ་གསལ་བསྒྲགས་བྱས་ཡིན། ལོ་གསར་ལ་ད་ལོ་གསར་འདི་མྱ་ངན་གྱི་ལོ་གསར་རེད་ཞུ་ཡིན། ཚང་མ་ལ་བོད་རྒྱལ་ལོ། ལོ་གསར།